རྐང་པ་ནད་པ་ཆགས་སོང་། རྐང་པ་ནད་པ་ཆགས་སོང་སྟེ། ཨེགས་པར་དེ་ཚོས་རི་བིའུ་བྲིས་འདུག་དགོང་དག་ད་ཚང་མ་འདུག་ཇི་སེམས་ད་དེ་སྤོག་ར་དང་བིར་གི་རེད། དེ་ཚོ་པུ་ཀ་ནམ་བར་5་རེད། སཔོར་ཊི་བྱེད་དུས་ད་ཚང་མ་དེ་ལ། ལ་ད་ཡ། ཞལ་ལག་སྙན་པོ་གནང་དགོས། འདི་ན་ཟ་ལ། ཨ་ལས་ད་དང་པོ་དགོང་དག་ཟ་ནི་ཚང་མ། ཨན་ཌ་ཀ་རི་བོན་ཌ་ཀ་རི་ཚང་མ་འདུག་ཨ་མ་བོན་ཌ་ཀ་རི་འདུག་བོན་ཌ་ཀ་རི་འདུག་བོན་ཌ་ཀ་རི་རེད་ད། བོན་ཌ་ཅཊ་ནི། བོན་ཌ་ཅཊ་ནི་ཀ་རི་ཚང་མ་འདུག་ལ། ང་ཚོ་གསུམ་གཅིག་པོ་ལྷག་སོང་། ཏུན་འགྲོ་མ། ལས་མི་གསུམ། ལས་མི་གསུམ་གཅིག་པོ་ལྷག་ད། གཞན་པ་ཚང་མ་ལས་ཀ་འདུག་ཨོག་སི་ཊི་རི་ཊི་འདུག་དེ་ད། དེ་བུ་ཚ་རེད་དེ། དེ་རང་རེད་དེ། བུ་ཚ་ཧ་ལ། བུ་ཚ་རེད་མ་རེད། མི་ཡོད་མང་པོ་འདུག་ང་ཚོ་ཨ་ཅག་ལགས་འདུག་དེ་ཛུམ་རེ་ཞིག་མྱངས། དེ་ཛུམ་རེ་ཞིག་ང་ར་ཕུང་ད་ར་མགོ་གཏུག་སར་ད་ཁྱེད་ཚོ་གཉིས་ཀ་ཅི། མཛེས་མ་གཏོང་ད། Always. ཨོ་དེ་ད། འགྲོ་དེ། འགྲོ་དེ་རེད། Yes. དེ་སྐུ་ཐེབས་ཏེ་འདུག་སྐད་ཁོ་རང་རྒྱན་འགྲོ་དེ། འདི་ཤིང་ཏོག་དེ་ཚོ་ཤིང་ཏོག་ཨོ། སི་ཊོ་བེ་རི་ཞིམ་ཡག་པོ་འདུག་ང་ནི། ཕེ་རེཤ་ཇུས་ཁོ་རང་བཙོང་ཡ་འདུག་ད་དེ་ལ། དེ་སི་ཊོ་བེ་རི་ཞིམ་ཡག་པོ་འདུག་One strawberry with chocolate. No, without chocolate. Wow, ཞིམ་ཡག་ཧ་ལ། Wow, ཞིམ་ཡག་ཧ་ལ། Fresh, fresh. There you are. Card for you. Wow. Strawberry ཞིམ་ཡག་པོ་འདུག་ནས། ཡོད་མ་རེད། ཡ་ད་གཟིགས་པོ་ནི་འགྲོ་དེ་ཤི་ད། ཨོ་ནི་སི་ག་ཊའི་གར་འགྲོ་ལ་ཤི་ད། དེ་ལ་ཞ་གི་དེ་ཚོ་འདིར་ལ་ཤི་ད། ལག་པ་ཡི་རང་བཟོས་རྒྱུ་རེད་ལ་ཤི་ད་དེ་ཚོ་ཡ། འོ་དེ་དེ་ཀེབ་སུལ་འདྲ་བོ་ཅིག་ནང་བླུགས་བཞག་འདུག་ཨ། མཐོང་གི་འདུག་གནམ། གནམ་ཡོད་ཟིང་ཚ་བོ་མཐོང་གི་འདུག་ཨོ་པེ་རིས་ལས་བྱུང་ཟེར། ཀླའུ་ཌི་རེད་འདུག་ད་ཀླའུ་ཆེན་པོ་ཆེན་པོ། བྷི་རི་ཊིཤ་བུ་མོ་ལ་བ་རྟག་པར་ཀོ་ཧྥི་ཁུར། ཀོ་ཧྥི་མེད་ན་དེ་དུས་མར། རེད་ཨིན་ཇི་བུ་མོ་འདི་གོ་དོ། ཨིན་ཇི་བུ་མོ་འདི་གོ་དོ། Excuse me, mom. ཡ་ཞིམ་ཡག་ཧ་ལ། རེད་ལེ། མཛེས་མ་རེད། Hazelnut latte, warm, not the cold one. Mix ཡག་པོ་བཏང་ཁྱོད་ཚོ་བརྗེའོ། ང་ཚོ་ཨ་ཅི་ད་མ་ཆ་ལ་ཏེ། Ice matcha latte. With oat milk. Oat milk. ཝ་དེ་ཌའི་ནོ་སོར་ཆེན་པོ་ཆེན་པོ་འདུག་ཀོ་ཤི་ཤི་པས། གནམ་གཤིས་ཡོད་ཤན་ཆི། དུ་མ་ཡི་གཅིག་ལ་སྐད་དེ་ཇོ་ལ་དེ་ཚོ་བ། ཁ་ཀྱོག་ཀྱོག་རོ་དེ་དུ་ལ་ག་འདི་ལེ། གཅིག་བསྟན་ད་ཡ། བསྟན་ད། ཨོ་དེ་འདི་ཀྱོག་ཏུ་ལ་ཟེར་ལ་དེ་ཚོ། ཨའི་ཀྱོག་ཏུ་གི། ག་སྙིང་རྗེ་འདུག་ཀོ་ཤི་ནང་ལོགས་ལ་ཌའི་ནོ་སོར་ཆེན་པོ་ཅིག་སླེབས་ཤག་དགོངས་དག་སུ། ཀེ་སྤེ་ད་ཨིན་དེ་འདྲ་རེད་ཤག་ཀེ་འདི་ས་ཆ་ཡོད་སྙིང་རྗེ་མྱོང་མཐོང་འདུག་འདི་དར་ལྕོག་འདི་ཚོས་ཤིང་གནམ་དཀར་པོ། ག་རེ། ཁ་དྲན་པས། འདི་ཚོ་ཁྱེད་ན་ཡོད་པ་ཡིན་འདི། ག་རེ་ད་འདི། ཨོ། དེ་གནམ་ཡོད་ཀྱི་མྱོང་མཐོང་དེ་རིང་། ད་ཅི་ཨེ་རི་ཡ་ཡི་རྫིག་པོ་འདུག་ཨོག་སི་ཕོར་སི་ཊི་རིཊ་གི་ཅི་ཚང་མ་འདི་བིལ་ཌིང་འདི་ཚོ་ཡི་རྫིག་པོ་འདུག་མིན། ག་དོ། ཀྱེ་འདི་ཚོ་སྙིང་རྗེ་ཉག་འདུག་ད། དེ་དུ། དེ། ཨ་ལེ་ངས་མཐོང་ཡོད་མ་བསམས། འདི་ལ་ཕྱི་ལོགས་མི་དེ་ཚོ་ཇ་རོ་འཐུང་དེ་དེ་ཤི་ཀི་མྱ་ཧའོ་དེ་རོ་དེ་ར། That's the main. རྫིག་པོ་མཐོང་ད་དེ་ལ། ཚེ་གེ་འགྲོ་ས་ཞིག་ལ་སང་ཚོ་ཨོ་པོ་སིཊ་ཌའི་རེག་ཤན་འགྲོ་ཡོད་རེད། སོབ་སོ་སོབ་སོ་རེད། This one we use for the drinks, which are too hot to hold the actual cup. So Americano and tea. And in cappuccino you have two shots. Oh, that's good. I've got the pastry. Yeah, thank you. Do you want a bag? དེ་རྫིག་པོ་འདུག་ཡ། དེ་དེ་ཡིན་ས་རེད། ཨ་བོ་ཀེ་ང་རིག་འགྲོ་བྱེད་སྲིད། ཀོ་ཤི་ནང་ལ་ཌའི་ནོ་སོར་བླུགས་མཁན་དེ་ལྟར་སླེབས་སོང་ཡ། མ་རེད། ཨོ་མི་མོ་ཊ་སྦག་སྦག་སླེབས་མི་འདུག་བྲོས་རེད། བྲོས་ད་མར་དུ་དང་བ་ཕྱིན་ན། གོ་ལ། ཁང་ལ། ཨོ་སྦག་སྦག་དེ་སྐད་ཚ་བོ་དེ་ལས་བྱེད་མི་འདུག་གང་ཤེས། འདི་སྒུག་བསྡད་འདུག་ད་ལས་བྱེད་མི་འདུག་ལས་ས། Oh my god. Oh. अपना टाइम कर रहा है ये लोग। ནོ་ཊིང་གམ་འགྲོ་ཡིན་ལས། ད་ལྟའི་འདི་ལ་ཀེ་ཧྥེ་འདི་ལ་དེ་དེ་ཤི། གང་ཤེས་ཆུ་ཚོད་7་པ་ཟིན་འགྲོ། ཁ་ཁུ་བྱུང་དེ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 ། ཡ་ཕ་ཆུ་ལ་པེན་ཊིང་སྙིང་རྗེ་འདུག་གས། ད་ཚང་མ་བིའུ་ལྟ་ལ་སྟ་དེ་ལོགས་ཀ་ལོགས་ཀ་སྒེའུ་ཁུང་ལ་དེ་སྟ་སྒེའུ་ཁུང་ནི་གཙང་ང་ཅི་འདུག་བིའུ་ལྟ་ལ། སྒེའུ་ཁུང་དུ་ཚོར་ལྟ་ལ། བིའུ་ལྟ་བིའུ། ནོ་ཊིང་ཧིལ་འགྲོ་མཁན་སྟོན་ད་དུང་པ། ཝེ། དུ་མ། འགྲོ་ད་ནོ་ཊིང་ཧིལ་བུག་ཤོབ་ལ་འགྲོ། Open restaurant. ཆུང་མ་ཞིག་དེ་སྙིང་རྗེ་ལ། ས་སྙིང་རྗེ་ཅི་རག་ས། ཧ་དོ། ཧ་ལ་རེ་ཞེ་དང་ནི་དེ། ང་ལ་ཁོ་དེ་ད།